ད་གྲོགས་པོ་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། དེ་རིང་ངས་འདུག་སེ་ནས་རྡོག་རྡོག་དཀར་པོ་ལུས་སེམས་བསམ་གླིང་གཞིས་ཆགས་སྦེལ་ཀོབ་པའི་རི་ཁྲོད་རྙིང་པ་དང་པོ། ཨ་ནི་ཀུན་བདེ་གླིང་ཐུབ་བསྟན་ལགས་ཀྱི་བུ་བསྟན་འཛིན་རྡོ་རྗེ་ཟེར་མཁན་དེ་ང་རེད་ད། ལས་རྣམ་པ་ཚོ་མཁྱེན་གསལ། རྡོག་རྡོག་དཀར་པོ། ད་ངས་ཆོབ་ཏུ་ཅིག་གནས་ཚུལ་དེ་འདྲ་ཞིག་གང་ལ་ཅིག་གོམ་པ་ཞིག་རྒྱག་ཡིན་དུས་ཙམ་པ་ལ་ཡང་ཁ་ཤས་སྣང་བ་འགྲོ་གི་མ་རེད། ནས་བྱེད་ཡ་མེད་པར་བ་སྣང་བ་འགྲོ་ནས་སྣང་བ་འགྲོ་ངེས་ཚུལ་ཡིན་ནས་ཐུགས་རྗེ་ཆེ་གནང་ཞུ་ཡིན་ད། འོ་དེ་མ་ཟད་དེ་རིང་ངས་འདི་ལ་ང་སྤུན་ཀྱག་བུ་གི་སྙིང་རྗེ་ཁོ་རང་གི་ཨ་ལུ་སིབ་སིབ་ཅིག་དང་སིབ་ཡན་བཟོས་ཤིག་དེ་དགོང་དག་ཞལ་ལག་འོ་འདི་བཟོས་ཤག་ཨ་ནི་པུ་རི་བཟོས་ཤག་ར། པུ་རི་དེ་སྣུམ་དྲག་པུ་རི། འདི་ཉི་མ་གཅིག་གཉིས་བཞག་པ་ཡིན་ནས་ཁོ་རང་སྣུམ་དྲག་པུ་རི་ཡིན་ས་ཁྱོད་ཀྱིས་ཁྱོད་འཕྲོ་བརླག་འགྲོ་གི་མ་རེད་གསུངས་འདུག་ཨ། སྤུན་ཀྱག་བུ། འོ་འདི་འདྲ་ཞིག་རེད་ད་ཞེས། ཨ་ནི་སྤུན་ཀྱག་བུ་མིང་ལ་ཟླ་བ་ཚེ་རིང་ཟེར། ཁོ་རང་སྤྱིར་བཏང་མིང་གཉིས་ཡོད་རེད། རྣམ་རྒྱལ་བློ་གྲོས་ཡོད་རེད། ཟླ་བ་ཚེ་རིང་ཡོད་རེད། ད་སྤྱིར་བཏང་ད་ལྟ་ཟླ་བ་ཚེ་རིང་ཟེར་ན་ཁོ་རང་རྣམ་རྒྱལ་བློ་གྲོས་ལབ་དགོས་པ་ང་ཚོས། འོ་འདི་ཞུ་ཡ་ཡིན། ད་ཁོ་རང་ཆུང་ཤོས་རེད། ཆུང་ཤོས་ཟེར་ད་དགུང་ལོ་50་ཐམ་པ་ཕེབས་ཚར་ད་ཁོ་རང་། ཨ་ནི་ཡིན་ནའི་ད་རིང་ཁོ་རང་ཞལ་ལག་དེ་བཟོས་ནས་ང་ལ་ཡ་ཅོ་ཅོ་དེ། ད་རིང་བག་ལེབ་སྣུམ་དྲག་བག་ལེབ་བཟོས་ད་ཟེར། འདི་ཉི་མ་གཅིག་གཉིས་ཉི་མ་གཅིག་ལྷག་པ་ཡིན་ན་འཕྲོ་བརླག་འགྲོ་གི་མ་རེད་ཟེར། འོ་འདི་ཡང་ཁོ་གི་དེ་ཀླད་པའི་སྐད་ཆ་བཤད་སོང་ང་ལ་ཡ། འོ་འདུག་ཟེར། ཨ་ནི་ད་རིང་ཁོ་རང་གི་ཨ་ལུ་སིབ་སིབ་ཅིག་བཟོས་ཤག་ར་བ། སིབ་ཡན་དང་འདི་བྱས་ནས་ཁོ་ཨ་ཡོད་ཤག་འོ་འདི་ད་རིང་ཅོ་ཅོ་འདི་བཟོས་ད་ཟེར། ལགས་སོ་ལེ། དཔེ་ཡག་པོ་རེད་བ། དངོས་གནས་ཆུང་ཆུང་གི་ཁྱེད་ལ་གུས་ཞབས་ཀྱི་ཐོག་འདི་འདྲ་བྱས་པ་ཡིན་ན་ད་ཡག་པོ་རེད་བསམ་སྟངས་འགྲོ་སྟངས་དེ་མ་རེད། འདི་ཡིན་པའི་ཚུལ་དང་རྣམ་པ་ཚོ་སོ་སོ་གི་སྤུན་ཀྱག་དེ་འདྲ་ཡིན་པ་ཡིན་ནའི། ཆུང་གི་རྒན་པ་ལ་གུས་ཞབས་བྱེད་དགོས་རེད། གལ་ཆེན་པོ་ཞེ་དྲག་ད་བསམ་བློ་ཞིག་བཏང་བས་ནས་མ་རེད། འགྲོ་སྟངས་ད་ག་རེ་རེད་བ། སྤྱོད་པ་ཡ་རབས་ཟེར་མཁན་དེ་འདུག་སེ་འགྲོ་བ། ད་མ་རབས་ཡིན་ན་སེམས་ཅན་རེད་བ། ནང་མི་བར་སེང་ལངས་དེ་རེད་ཤོད་པ་རེད། བར་སྐབས་གཅིག་ལ་ང་རང་ཉིད་ཏོག་ཙམ་ཅིག་འདུག་སེ་འཁྲུག་པ་དེ་ཡང་མ་སྤྱི་འགྲིག་ན་མང་པོ་ཞིག་སྐད་ཆ་ཁྱད་མཚར་དེ་འདྲ་མ་རེད། མང་པོ་ཞིག་འཁྲུག་ཡོད་རེད་ད། ད་རྗེས་ལ་བསམ་བློ་རྒྱ་ཆེན་པོ་ཞིག་བཏང་དུས་ཙམ་གཞི་ནས་བསམ་བློ་ཅིག་ཧ་གོ་དུས་ཙམ་པ་ལ་ད་འདི་རེད་མི་འདུག་ཨ་བསམ་ཤག་ཨ་ནི་སེམས་པ་ཁུག་བྱས། ཨ་ནི་གནས་ཚུལ་དེ་གཉིས་ཀ་ཕར་ཚུར་འགྲིག་ནས་ཨ་ནི་འཆམ་པོ་བསྡད་ཆོག་པ། འོ་འདིར་ད་ནང་མི་འཆམ་པོ་ག་ཚོད་བསྡད་ཚུགས་ཟེར་ན་ད་ག་ནང་བཞིན་གྱི་ལམ་དང་ག་རེ་ནས་འགྱུར་གྱི་རེད་ཞུ་ཡ་ཡིན་རྣམ་པ་ཚོ། ད་བྱིས་པ་སྤུན་ཀྱག་འདི་ཚོ་ཁ་ཤས་ཀྱི་སེམས་ཁོག་དེ་ང་གཉིས་ཀྱིས་མ་འགྲིག་ན་བསམ་ཅིག་དེ་འདྲ་ཞིག་རེད་འགྲོ་ན་བསམ་ནས་དྲན་མཁན་དེ་འདྲ་ཡོད་ད། སྤུན་ཀྱག་འོང་ན་ཡོད་རེད། མ་རེད་ད། ཡོད་མ་རེད་ཟེར་ངེས་ད་ཡོད་ད་དེ་འདྲ། འོ་དེ་འདྲ་ཡོད་དུས་ཙམ་པ་ད་འདི་ཚོ་ཁ་འགག་ཚར་བ། ང་གཉིས་ཅིག་རིག་པོ་རིག་ཆགས་དུས་དེ་ཚོ་པུ་ར་ཁ་འགག་པ་ད་བྱེད་ཡ་གི་ཡོད་མ་རེད། ཕར་ཕྱོགས་དཀྲོག་གཏམ་རྒྱག་ནའི་ཕར་ཕྱོགས་མགོ་ཚོས་ཀྱི་རེད། ཚུར་ཕྱོགས་ང་ལ་དཀྲོག་གཏམ་བཤད་ནའི་ང་མགོ་ཚོས་ཀྱི་རེད། འདུག་སེ་ཆགས་ཚར་བ་ད་རྣམ་པ་ཚོ། ད་དེ་འདྲའི་བཟོ་ཡ་ཞིག་ལ་རྩ་བ་ནས་ཡོང་མ་རེད། ད་འདུག་སེ་བསྡད་ཀྱི་རེད་ད། ལོ་དེ་ཡར་ཡར་སླེབས་ཙམ་པ་དེ་འདྲ་ཕྱིན་པ་ན་ཞབས་འདྲེན་ངོ་ཚ་བོ་རེད་བ། འདུག་སེ་བསྡད་དགོས་རེད། ག་དུས་ནས་ཧ་གོ་སོང་། ལྷ་ཐལ་མོ་སྦྱར་ད། ཐལ་མོ་དེ་དགུ་ཤུ་བླུག་རྒྱུ་མ་འདུག་ཨ་ལོ་རྒྱག་མི་འདུག་སེ་བསྡད་རྒྱུ་མ་ཚ་བ་ནང་མི་དེ་འདྲའི་བསྡད་ཐུབ་ཡ་གི་ཐབས་ཤེས་གནང་བར་ཤུགས་ཆེན་པོ་སུ་ཡིན་ནའི་ད། འོ་དེ་ད་ཆ་ང་གཉིས་འདུག་ཟེར་ད། འོ་དེ་དུས་རྣམ་པ་ཚོ་ཁ་ཤས་ཀྱི་སྣང་བ་མ་འགྲོ་ཡིན་ན་ཐུགས་རྗེ་ཆེ་དགོངས་དག་ཞུ་ཡིན། སྣང་བ་འགྲོ་མཁན་ཚོ་ལ་ཡང་དཔེ་མ་སྲིད་པའི་ཐུགས་རྗེ་ཆེ་ཡོད། གང་གཟབ་གཟབ་ངེས་རེ་ཐོན་ནས་སྣང་བ་འགྲོ་མཁན་ཚང་མ་ལ་ཚེ་རིང་དང་ལམ་དང་སྤུ་གུ་ལ་ག་རེ་ཡིན་ནའི་ལམ་འགྲོ་ཕྱུག་འགྱུར་བ་ཡོང་བ་ཤོག་སྨོན་ལམ་ཡོད། སློབ་སྦྱོང་དང་གང་ཅིའི་ཐོག་ནས་སྤུ་གུ་བཏང་ཡོད་ན་དེ་ཚོ་ཡང་སློབ་སྦྱོང་ཡག་པོ་ཡོང་བ་དང་། གང་གཟབ་གནོད་སྐྱོན་ཆུ་མེད་པའི་གི་གནམ་གཤིས་འདི་ག་འདྲ་བྱུང་བ་ཡིན་ན་ད་ག་རང་ཡག་པོ་ཡོང་བ་ཤོག་སྨོན་ལམ་ཡོད། ནམ་རྒྱུན་དུ་ད་ད་ར་ཞུ་ཡ་ཡིན། ཁ་རང་ཡག་པོ་གནང་མཁན་ཚོ་གི་ཧ་གོ་ནས་ནང་ཡག་པོ་ཧ་གོ་བྱས་གནས་ཚུལ་ཧ་གོ་ཡག་པོ་གནང་མཁན་ཞོར་བ་འདི་ཚོ་ལ་ངས་ཐུགས་རྗེ་ཆེ་གནང་། ད་ག་ནས་གོང་དུ་ངས་ཞུས་པ་ནང་བཞིན་ད་ག་རང་ལམ་འགྲོ་ཕྱུག་འགྱུར་ཡོང་བ་ཤོག་ཞུ་ཡ། ད་དཀྲོག་གཏམ་རྒྱག་མཁན་ཞོར་བ། དེ་ཚོར་ག་གེ་ཞུ་ཡས་མེད། ཡག་ག་ཡི་ར་ཡས་མེད། སྡུག་ག་ལས་མེད། ཐུགས་རྗེ་ཆེ་ཞུ་ཡས། འོ་ད་ག་རེད། བཀྲ་ཤིས་བདེ་ལེགས། ད་ཁ་ལག་ཟ་ཡིན་ད། རྣམ་པ་ཚོ། གྲོགས་པོ་ཚོ་ནས་ཁྱེད་རང་ཚོ་ཁ་ལག་མཆོད་མེད་པ་ནི་མཆོད་མེད་ད་ཕྱི་དྲགས་གི་འདུག་ང་ནམ་རྒྱུན་མཚམས་མཚམས་ཕྱི་དྲགས་གི་འདུག་ད་ད་རེས་དེ་ཕྱི་ད་དྲགས་སོ། ཡིན་ནས་ཕ་ནས་སྦེལ་ཀོབ་ནས་ཚུར་སླེབས་དུས་ལས་རྗེས་ལུས་ཐེབས་སོང་བ་དེ། ཚུར་སླེབས་དུས་ཟིན། རྣམ་པ་ཚོ་གིས་ངེད་ཀྱི་བཅར་འདྲི་ནང་ལ་ཨ་ནི་བས་རོགས་རམ་གནང་ཡ་དང་། འདི་ནང་བཞིན་ངའི་རོགས་པ་ཨ་ནི་སུད་སི་ལ་བཞུགས་མཁན་འཕྲིན་ལས་ལ་ཡ་རྣམ་པ་ཚང་མས་ཀྱིས་ཨ་ནི་གང་ཐུབ་ཐུབ་བྱེད་མོ་ལ་ཡ་ཨ་ནི་སབ་སི་ཀ་རེབ་བྱས་པ་དང་། ཨ་ནི་མ་ཤེས་མཁན་ཡིན་དུས་སབ་སི་ཀ་རེབ་བྱེད་ཡ་དང་། ཨ་ནི་བྱེད་ཚར་མཁན་ཡིན་དུས་ལའིཀ་ཡིན་གཅིག་མིན་གཅིག་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་འདི་ན་ཤི་གི་བུ་མོ་དེ་དཔེ་མ་སྲིད་ཅིག་དང་བསམ་བློ་ཞིག་བཏང་བ་ན་ཡག་པོ་ཞེ་དྲག་རེད་ཤག་ག་འདྲས་ཅིག་མོ་ག་འདྲས་བསམ་ཐལ་ན་ཁ་ཤས་དགའ་མ་དགའ་ཡོང་གི་རེད་དེ་ཡིན་ནའི། ངེད་ཀྱི་ཚུལ་ཤེས་ར། སྡུག་ཅག་ཁྱེར་རེད་མི་འདི་མ་ལྟ་ཡང་ཁ་ཤས་བསམ་བློ་ཡོད་རེད། ཁོ་རང་ལ་སུས་སྒོར་100ཞིག་བཏང་བ་ར་ཞེ་པོ་ཅིག་ཡག་པོ་འདུག་ལབ་ཀྱི་འདུག་བསམ་ད། འདི་འདྲ་རྩ་བ་ནས་མ་ལྟ་ངའི་གཤིས་ཀ་ཁོ་རང་ཡག་པོ་འདུག་འདི་པ་རུ་ག་དུས་དཀྲོག་གཏམ་རྩ་བ་ནས་རྒྱབ་རྒྱུ་ཡོད་མ་རེད་ད་རྣམ་པ་ཚོ། དེ་འདྲ་བྱས་སོ་སོ་ཡི། འོ་ངས་འདི་ཐོག་ལ་འདི་ཞུ་གི་མེད་ད། དེ་འདྲ་རག་སོང་ངས་ཀྱི་དཀྲོག་གཏམ་རྒྱག་ནས་མོ་ལ་ཡག་པོ་རེད་ཟེར་བ་དེ་འདྲ་སྐད་ཆ་མེད། མོ་སྤྱི་བཏང་ནས་མི་སོ་ཤོ་དང་དེ་འདྲ་ཐོག་ལ་མི་སྐྱོ་པོ་དེ་འདྲ་ཐོབ་རྒྱག་དགོས་རག་གི་རོགས་པ་བྱས་དེ་འདྲ་དགའ་པོ་ཤག་མོ་རང་མིག་ཆུ་འདོན་ཡ་ཆེན་དངོས་གནས་སེམས་པ་འདི་འདུག་མོ་ལ་ན་ཚ་ཆེ། དངོས་གནས་དེ་འདྲའི་བོད་པ་མི་དེ་འདྲའི་སྐྱོ་པོ་ཅིག་ནམ་གནས་ཚུལ་དེ་འདྲ་ཧ་གོ་ན་ལམ་སང་སེམས་པ་འདི་སྐྱོ་པོ་ཆེན་མིག་ཆུ་འདོན་ཡ་དེ་རེད། དེ་ཡག་པོ་རེད་དངོས་གནས་མོ་གི་གཤིས་ཀ་དེ་དཔེ་མ་སྲིད་པ་འདུག་འོ་འདི་ཡིན་དུས་ཙམ་པ་རྣམ་པ་ཚང་མས་ཧ་གོ་དགོས་དེ་གལ་ཆེན་པོ་ཞེ་དྲག་རེད། དངོས་གནས་ལ་ཁ་ཤས་སྣང་བ་མ་འགྲོ་འདི་འདྲ་ཡོད་རེད། བྱས་མེད་སྣང་བ་མ་འགྲོ་ན། མོ་རང་རྒྱུན་དུ་ག་འདྲ་ཡོད་ན་ད་ག་རང་འགྲོ་གི་རེད་མ་གཏོགས་འགྱུར་བ་ག་གེ་བཏང་གི་མ་རེད། སོ་སོ་སོ་སོའི་ལས་སྟངས་དེ་ཡག་པོ་ཞིག་བྱས་ཡོད་དུས་ཙམ་པ་ལ་དཀོན་མཆོག་ཡིན་ན་རོགས་པ་བྱེད་ཀྱི་རེད་ཁོ་རང་ལ། མི་ནས་ར་ངས་བཟང་པོ་ཡིན། ད་ལྕེ་དྲན་ནས་ཡང་མ་ཆོག་ལ་དེ་གཅིག་འདུག་ད་དེ་འགྲིག་གོ་རེད། དེ་སོ་སོ་ཀོན་ཊེན་ཊི་འདྲ་གོ་རེད། འགྲིག་གོ་རེད། དེ་བཤད་ཆོག་གོ་རེད། ཕར་ཕྱོགས་སྡུག་ཅག་ལས་ན་ཕར་སྡུག་ཅག་ལ་དེ་འགྲིག་གོ་རེད། དེ་སྡུག་ཅག་གང་མ་རེད་བསམ་བློ་བཏང་ན་དེ་བཤད་རེས་སྤྲད་པ་ན་སོ་སོ་ཀོན་ཊེན་ཊི་ཡང་མ་འགྲིག་གོ་རེད། དེ་སྐད་ཆ་རེད་མ་གཏོགས་གཞན་སྡུག་ག་གང་མ་རེད་ཡ། རྒྱ་དྲན་རྒྱག་མ་རེད། འཛིང་གིན་ཡོད་མ་རེད། ཞུ་རེས་བཏང་གིན་ཡོད་མ་རེད། ད་འདུག་ཟེར་བ་ཙམ་ཡིན་ནའི་ཚོགས་པ་ཚོགས་པ་དེ་ཞེ་དྲག་བཤད་ཡ་སེམས་འདུག་བསམ་བློ་བཏང་ན་འོ་ནས། ད་ཁ་སང་པར་ཏེས་ཅེ་ད་འདི་ནས་འགྲོ་ཡ་རེད། ང་ལ་ཇུས་གཏོགས་མེད་པའི་ཇུས་གཏོགས་བྱེད་མཁན་ཞིག་སླེབས་སོང་ཨ། ཆོ་མེད་རྒྱུ་གཅིག་གང་མགོ་མ་ཤེས་ཧ་མ་གོ་འདི་ནས། ང་ཚོ་ནང་དོན་ཐོས་ལ་སྐྱིད་ལས་འཚང་ཁ་རྒྱག་ཅིག་བཤད་མཁན་དེ། ན་གདོང་པ་སྟོན་གྱི་མི་འདུག་དཔེ་ཞིག་ཁ་ཁོ་རྒྱག་པ་ཞུས་སོང་ཨ། དེ་འདྲའི་རྩ་བ་ནས་རྣམ་པ་ཚོ་གི་དེ་འདྲའི་གི་རྒྱུད་པ། དེ་འདྲའི་རྒྱུད་པའི་ཁྲིད་ནས་སྐད་ཆ་དེ་འདྲ་བཤད་རེ་ཁྱོན་ཡག་པོ་མ་རེད་ད། དེ་འདྲའི་རྒྱུད་ཁྱོན་ཁྲིད་ཡོད་མ་རེད་རྣམ་པ་ཚོ། དེ་སྐྱེ་དམན་རིགས་བཤད་པ་འགྲོ་དེ། ཇུས་གཏོགས་རྩ་བ་ནས་མེད་པའི་སྒང་ལས་ད་ག་དེ་ན་འཛུལ་བྱས་སྐད་ཆ་དེ་འདྲ་བཤད་པ་ད་སྐྱོ་བོ་ར་དེ་ཚོ་ག་ཅིག་བཤད་དགོས་རེད། བཤད་ཆོག་གི་དབང་ཆ་དགོས་རེད། ཐོབ་ཐང་དགོས་རེད། ཡོད་མ་རེད། ག་ཅིག་བཤད་དགོས་རེད། དེ་སྐད་ཆ་དེ་ག་རེ་ག་བཤད་མེད་ཁྱེད་རང་ཚོ་ཧ་གོ་ར། དེ་སྐྱེ་དམན་དེ་ག་རེ་བཤད་མེད། དང་པོ་ཀེམ་དུ་བ་ཡིན་འདྲ་བོ་དེ་བེ་ལུ་བའི་ཀེམ་དུ་བ་ངོ་ཤེས་ཀྱི་འདྲ་བོ་སྐད་ཆ་དེ་འདྲ་བཤད་ཀྱི་འདུག་མོ་རང་ཞབས་འདྲེན་རོགས་སྐད་ཆ་དེ་འདྲ་བཤད་དེ། ཐབས་སྐྱོ་བོ་ར། ངའི་ཐོག་ལ་སྐད་ཆ་འདི་ཕར་ལ་འདི་འདྲ་བྱེད་ཚུར་ལ་འདི་འདྲ་ལས་ཀ་ཡོད་ཅིག་ཡོད་རེད། མོ་ག་རེ་དབང་ཆ་ཡོད་འདི་འདྲ་བཤད་ཆོག་ཡ་གི་རོགས་ངས་བསམ་བློ་བཏང་མེད་ན་ཁྱེད་རང་ཚོ་བསམ་བློ་བཏང་དེ་ཡོད། རྒན་པ་ཚོ་རྒན་པ་ཡིན་ན་ཆུང་ཡང་ཚང་མ་ཁྱེད་རང་ཚོ་བསམ་བློ་བཏང་ག་ངའི་ནང་དོན་ཐོག་ལ་ཇུས་གཏོགས་མེད་པ་འདི་འདྲ་སྐྱེ་དམན་འདི་འདྲ་ཅིག་ང་ལ་ཇུས་གཏོགས་བྱས་ནས་འདི་འདྲ་བྱེད་པར་གཉིས་བྱེད་པར་ཧམ་པ་ཆེན་པོ་རེད་བ། དེ་སྐད་ཆ་འདི་ཚོ། ད་ངས་ངོ་ཤེས་ཡོད་གནས་ཚུལ་ཁག་ཁག་རེད་བ། ཅིག་ལབ་ཡང་ད་སེམས་གསོ་བཏང་བའི་ཁུལ་འདྲ་བོ་ཞིག་རེད་བ། ངས་ངོ་ཤེས་པའི་ཁྱད་ཁྱད་ཧ་གོ་མེད་འདི་འདྲ་ག་རེ་སེམས་གསོ་རེད། སེམས་གསོ་མ་གཏོགས་འདི་གནོད་སྐྱེལ་ངེས་རེད། མི་གིས་ཙག་སྒྲ་སྤར་ནས་འདྲ་མ་ར་བཞིན་སྐད་ཆ་སྡུག་ཅག་ལབ་ཀྱི་འདུག་ལགས་ཟེར། ཨ་ནི་ངས་ཕར་དཔེ་མ་སྲིད་སྡུག་ཅག་འདི་འདྲ་བཤད་པས་གར་ཆུ་བ་ད། ཚུར་འདི་འདྲའི་སྐད་ཆ་བཤད་ཧ་གོ་ལ་མ་གོ་ལ་སྐད་ཆ་གནས་ཚུལ་འདྲ་མ་འདྲ་བཤད་འདུག་ཕར་སྡུག་ཅག་ལབ་ཡིན་ཡིན་པ་རང་། ཨོ་འདི་འདྲ་ཞིག་ལ་འདི་རྣམ་པ་ཚོ་གིས་ཡང་དེ་འདྲའི་སྡུག་ཅག་ཞེ་པོ་ཅིག་འགྲོ་བ་འདི་དེ་འདྲའི་ཨ་ནི་སྐད་ཆ་འདི་ཆེན་པོ་རེད། འདི་འདྲའི་ཐོག་ལ་ནི་རྣམ་པ་ཚོ་ཚང་མས་ཡང་མཁྱེན་པ་བྱེད་རོགས་བྱེད་ལ་ནི་དེ་ཡིན་ད། ངས་སྐད་ཆ་ཚིག་སྡུག་ཅག་དོན་ཡོད་འདི་འདྲ་ཡང་རྣམ་པ་ཚོ་ཚང་མ་ལ་དགོངས་དག་ཐུགས་བདེན་ཞུ་ཡིན་ད། ཨ་ནི། ཉི་མ་གསུམ་ཞིག་སྔོན་ལ་སྐད་ཆ་འདི་འདྲ་འགྲོ་གི་རེད། ཡིན་ན་འདི་འཕྲིན་ལས་མོ་རང་གི་ཀོན་ཊེན་ནང་འགྲོ་གི་རེད། མོ་རང་ཉན་བསྡད་ཡོད་རེད། ཧ་གོ་གི་རེད། ཡིན་ནའི་ལགས་ལ་མོ་རང་གི་ལགས་སོ་ངས་འདི་སྐད་བཏང་པ་འདི་འཆུག་བཞག་ཟེར་དེ་འདུག་ད་ལ་རང་ངས་འདི་ཁྱོད་རང་གི་གནས་ཚུལ་འདི་ཆགས་ཁེལ་ཡོད་མ་རེད་པས། གནས་ཚུལ་འདི་མོས་ཀྱིས་བླང་རྒྱུ་རེད་མ་གཏོགས་ངས་བླང་བཞག་ཁེལ་མ་རེད་པ། མོ་རང་སྐད་ཆ་སྡུག་ཅག་འདི་འདྲ་བཤད་དུས་ངས་འདི་ག་ལ་ཨ་ནི་ཇུས་གཏོགས་མེད་པའི་ག་ལ་སྐད་ཆ་འདི་ངས་སྡུག་རུ་སྡུག་ཚད་ལ་ཡིན་ན་དཀོན་མཆོག་འདི་ལ་ཡིན་ན་ང་མངོན་སུམ་ག་ལ་གདོང་པ་སྟོན་ནས་ངས་བཤད་ཀྱི་མ་གཏོགས་གདོང་པ་སྦས་ནས་སྐད་བཤད་ཀྱི་མེད་ང་རེད་པ། ཡང་མོ་ཡིན་ན་གདོང་པ་སྦས་ནས་སྐད་བཤད་ཀྱི་འདུག་ཨ། ཁྱད་མཚར་འདི་ལབ་ཀྱི་འདུག་ཨ། དེ་ཐབས་སྐྱོ་བོ་རེད་པ། འོ་ནས། ང་འདི་འདྲ་ཡིན་དུས་ཙམ་པ་ལ་རྣམ་པ་ཚོ་ཡིན་ནའི་ག་དུས་ནས་སྐད་ཆ་བཤད་དུས་གདོང་སྟོན་ནས་བཤད། སྐད་ཆ་གང་བྱུང་མང་བྱུང་བཤད་རྒྱུ་ཡོད་མ་རེད་ད། རྩ་བ་ནས་མི་སྣང་བ་མ་འགྲོ་སྐད་ཆ་འདི་འདྲ་རྩ་བ་ནས་བཤད་རྒྱུ་ཡོད་མ་རེད། སོ་སོས་གལ་སྲིད་སྤྲད་ཅིག་བྱས་ཡོད་ན་བཤད་ཆོག་ཐོབ་ཐང་ཡོད་དམ་མེད། ཁོ་སློབ་གསོ་ཡང་སློབ་གསོ་ཐེབས་ཀྱི་རེད། ཨ་ན་ཞ་ར་ཅིག་ཇུས་གཏོགས་ཡོད་མ་རེད། ཅིག་གང་ཅིག་པེ་ཤ་གཅིག་གི་སྐད་ཆ་ཡོད་མ་རེད་ཁྱོད་ནས། དེ་འདྲའི་སྒང་ནས་ད་དུང་པའི་ཧམ་པ་ཆེན་པོ་ཅིག་ཁྱོད་འདི་ཆེ་བ་འདི་ཆེ་བ་སོང་ཧམ་པ་ཆེ་ཐག་ཆོད་རོགས་སྐད་ཆ། ཐབས་སྐྱོ་བོ་རོགས་དཀོན་མཆོག་གསུམ། མོ་རང་གི་ཕ་མ་ག་འདྲ་ཡོད་ན་གང་ཞིག་དཀོན་མཆོག་སྐད་ཆ་འདི་འདྲ་བཤད་ཐབས་སྐྱོ་བོ་རོགས་མོ་རང་འོ་ནས་བྱས་ན། ཡིན་ན་ང་ལ་ཞེ་པོ་སྤྲད་ཅིག་བྱས་ཡོད་ན་ད་ངས་བྱས་མེད་པ་ན་ལ་ཡ་རེད། མོ་རང་དཀོན་མཆོག་ཁ་ཐུག་གོ་རང་ཕ་གིར་ཁྱོད་མ་འགྲོ་ན་ག་ཞིག་རེད། དཀོན་མཆོག་ངས་ཁྱོད་རང་འདི་ག་ཟེར་གྱི་རོགས་རམ་བྱས་ཁྱོད་རང་བྱས་མེད་འདུག་ཨ། འོ་འདི་མོ་བཤད་ཆོག་དབང་ཆ་ཡོད་རེད། གལ་ཁོ་ཅིག་ཁོ་ར་འབྲེལ་བ་ཡོད་མ་རེད། སྐད་ཆ་ཁོ་ར་བཤད་མྱོང་ཡོད་མ་རེད། ད་ལྟ་བར་དུ་མཐོང་མ་མྱོང་ད་དཀོན་མཆོག་གསུམ། འོ་འདི་འདྲ་ཅིག་ཁ་ཧམ་པ་བྱས་ནས་སྐད་ཆ་འདི་འདྲ་བཤད་གོ་ར་ཧམ་པ་ཆེན་པོ་ར་འོ་ནས་བྱས་ན། ང་ལས་ཆུང་བ་ཡིན་ད་དུང་སྐད་ཆ། འོ་འདི་བཤད་པས་འདི་རྣམ་པ་ཚོ་ག་དུས་ནས་དེ་འདྲའི་སྐད་ཆ་བསྡད་སོང་ན་རྩ་བ་ནས་ཡིད་ཆེས་གནང་ཡོད་མ་རེད། དེ་ཚོའི་སྐད་ཆ་ཁ་ཁྱོན་ལྟ་རྒྱུ་མ་རེད་ད། དཔེ་མ་སྲིད་ཁ་སྡུག་ཅག་རེད་འདུག་འོ་དེ་ཚོ་ཁ་སྡུག་ཅག་ཡིན་པའི་ཐོག་ནས་ངས་སྡུག་ཅག་རྐྱང་རྐྱང་ལ་རེད། སྡུག་ཅག་རྐྱང་རྐྱང་ཕར་ལབ་ན་འདི་སྡུག་ཅག་ཚུར་བཟོ་ཐུབ་མ་རེད། འོ་འདི་རེད། ད་ཕར་ཕྱོགས་སྡུག་ཅག་ལབ་རྒྱུ་དེ་ལ་ལོ་ལོ་ལ་ལ་བྱེད་ད། ནམ་སང་ཚུར་བཟོ་དགོས་ད་ཕར་ཕྱོགས་བཟོ་མ་ཚུར་བཟོ་དེ། ཁོ་སྡུག་ཅག་ལབ་རྒྱུ་དེ་འོ་འདི་བཟོ་ཡ་མེད་པ་དེ་ཕར་ལ་ད་ག་ནང་བཞིན་ལན་རྒྱག་དགོས་པ་རེད། ཨ་ནི་ཏག་ཏག་འདི་ཡིན། འོ་འདི་ཞུས་ན་བ་སོང་། འོ་ལགས་སོ། ད་ག་རེ། རྣམ་པ་ཚོ་ཚང་མ་ད་ལྟའི་དཀོན་མཆོག་ཁྱེད་རང་ཚོ་ལ་སྐད་ཆ་མང་པོ་བཤད་ར་ང་རང་ཁ་ལག་དེ་གྲང་འགྲོ་ས་རེད་འོ་ནས། རྣམ་པ་ཚོ་ཁ་ཤས་ཆོས་དེ་གོ་ས་ཡང་དགའ་དགོས་ཀྱི་རེད། སྐད་ཆ་བཤད་ལ་ཡང་དགའ་ཁྱེད་རང་ཚོ་ཡང་དྲང་མོ་ཆགས་འགྲོ་གི་ཡོད་རེད་ཡང་། རྡོབ་རྡོབ་སྐད་ཆ་བཟོ་ཡ་ཁྱོན་མེད་སྐད་ཆ་བཤད་དེ་ཉན་པ་ཞིག་བཟོ་ཡ་ཁྱོན་མེད་ཡང་ང་ཚོས་ང་དེ་ཁ་ལག་དྲང་མོ་ཁྱོད་རང་ཚོ་འདི་ནས་ཞིག་དྲང་མོ་བྱེད་ཡོད་རེད། ད་ཡིན་ད་ཞལ་ལག་མཆོད་ཡ་དཀོན་མཆོག་ཐུགས་རྗེ་གཟིགས་ཡ་ནི། ང་ཚོ་རྒྱ་གར་བཞུགས་མཁན་ཚོ་ཚང་མ་ལ་ཡ་ནི། དགོང་དྲོ་བདེ་ལེགས་ཞུ་གི་ཡིན། ཨ་ནི་ཅི་ད་ཕྱི་རྒྱལ་ཡུལ་གྲུ་ཁག་ལ་བཞུགས་མཁན་ཁ་ཤས་ལ་ནི། ཞོགས་ཀས་བདེ་ལེགས་རེད། ཁ་ཤས་ལ་ནི། ཉིན་གུང་བདེ་ལེགས་རེད། ཁ་ཤས་ལ་ནི། ཕྱི་དྲོ་བདེ་ལེགས་རེད། འོ་འདུག་རྣམ་པ་ཚོ་ཚང་མ་ལ་བགོ་བཤའ་བརྒྱབ་ནས། རྡོབ་རྡོབ་དཀར་པོ་གི་གནང་ཡོད་ད། རྣམ་པ་ཚོར་ཕུལ་ཞེས། བཀྲ་ཤིས་བདེ་ལེགས། དགོང་དྲོ་བདེ་ལེགས། ཉིན་གུང་བདེ་ལེགས། ཞོགས་པ་བདེ་ལེགས། འོ་ལགས་སོ། ཨ་ནི་ལའིཀ་ཡིན་གཅིག་མིན་གཅིག་གནང་རོགས་གནང་། སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་མེད་མཁན་ནི་བྱེད་རོགས་གནང་ཐུགས་རྗེ་ཆེ། ཁྱེད་རང་ཚོ་གི་ཐོག་ནས་ང་ཚོ་དཔེ་མི་སྲིད་ད་ལྟ་ཀོན་ཊེན་ཡག་པོ་ཆགས་སོང་ཐུགས་རྗེ་ཆེ་ཞུ་མི་མང་ཁྱེད་རང་ཚོ་ཐུགས་རྗེ་ཆེ་གནང་།